བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་5པའི་ཚེས་པ་13དང་ཕྱི་ལོ་2014ལོའི་ཟླ་བ་7པའི་ཚེས་པ་10། གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཚང་མ་ཕན་ཚུན་དབྱེ་བ་མེད་པར་མཐུན་སྒྲིལ་དམ་ཟབ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་མུ་མཐུད་ཉི་ཧོང་དུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་འདུག། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་གཞུང་ལ་བོད་ནང་གི་གཞས་པ་དང་སྒྱུ་རྩལ་བ་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཐུགས་འཚབ་ཡོད་པ་གསུངས་འདུག། དེ་བཞིན་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ལ་ཉེ་ལམ་༸གོང་ས་མཆོག་གིས་དབུ་འབྱེད་མཛད་པའི་ནང་པའི་ལྟ་གྲུབ་ཀུན་བཏུས་ཞེས་པའི་དཔེ་དེབ་སྐོར་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་བཅས། རྣམ་པ་ཚོས་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པའི་སྟ་གོན་དབུ་འཛུགས་མཛད་འདུག། ཁ་སང་ཚེས་པ་9འི་ཉིན་དཀྱིལ་འཁོར་བཞེངས་སྐྲུན་སོགས་ཀྱི་སྔོན་འགྲོའི་གྲ་སྒྲིག་ཁག་ལེགས་པར་གྲུབ་ནས། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པའི་ཆོས་སྒར་དང་བོད་ཀྱི་ཟློས་གར་ཚོགས་པ་དང་། ས་གནས་ཀྱི་རིག་གཞུང་ཚོགས་པ་ཁག་གིས་ཡུལ་ལུང་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་གནང་ཡོད་པ་རེད། ད་རིང་ཉིན་རྒྱབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་ཐེངས་33པའི་སྟ་གོན་དབུ་འཛུགས་མཛད་ཡོད་པ་རེད། སྟ་གོན་དབུ་འཛུགས་མ་མཛད་གོང་དེར་༸གོང་ས་མཆོག་གིས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཚང་མས་ཕན་ཚུན་དབྱེ་བ་མེད་པར་མཐུན་སྒྲིལ་དམ་ཟབ་དགོས་པའི་བཀའ་སློབ་ཕེབས་པ་དེ་གཟིགས་རོགས་གནང་། འོ་ཡ། ད་བྱས་ན། ད་སྟ་གོན་བྱེད་པ་ལ་ཡ། འོ་རེད་ད། ངས་ནམ་རྒྱུན་ཡང་ད་དབང་བྱེད་པའི་ཁ་ཐུག་ལ་ཡང་། དེ་ངས་ཆ་རྐྱེན་ཅིག་འདི་བཤད་བསྡད་ཀྱི་ཡོད། ཅིག་ཁེ་ཉིན་མ་ཉིན་གྱི་བཀའ་ཆོས་བྱེད་པའི་ཁ་ཐུག་ལ་ངས་ད་མར་འགྲེལ་བཤད་བྱེད་བསྡད་ཀྱི་ཡོད་རེད། ཡང་ཡིན་གཅིག་མིན་གཅིག་བླ་མ་དང་སློབ་མའི་འདུ་ཤེས་དགོས་མ་རེད། ད་དེ་རིང་དབང་ནོད་ཡག་དང་། ཨ་ནི་སྡོམ་པ་ཞུ་ཡག་བྱས་ཡོད་པ་ཡིན་དུས་ཙང་ནས་ད་ཡང་ཅིག་བླ་མ་དང་སློབ་མའི་ད་འདུ་ཤེས་ཀྱི་ཐོག་ནས་ཨ་ནི་ཆོས་ཉན་བཤད་བྱེད་དགོས་ཀྱི་ཡོད་རེད། རེད་བ། ཨ་ནི་དེ། ཁྱེད་རང་ཚོས་ཨ་ནི་དགོས་པའི་དབང་གིས་བླ་མ་དུས་ཀྱི་འཁོར་ལོ་དབྱེར་མི་ཕྱེད་པ་ལ་བརྟེན་ནས་དད་པ་བྱེད་དགོས་ཡ། ངའི་ངོས་ནས་ཆ་བཞག་ནས་དེ་གི་བདག་བསྐྱེད་སྔོན་དུ་ཕྱིན་པ་ནང་བཞིན་ཐ་མལ་པའི་སྣང་ཞེན་བསལ་ནས་ཨ་ནི་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་དཀྱིལ་འཁོར་གྱི་བདག་པོའི་ཚུལ་དུ་ཡོད་པར་བསམ་བཏང་བྱས་བྱེད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ད་བླ་མ་དང་སློབ་མའི་ད་འབྲེལ་བ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡང་ཅིག་དམ་ཚིག་གཙང་མ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྒྱལ་པོ་ཤུགས་ལྡན་ནམ་དོལ་རྒྱལ་ཨ་ནི་སྔ་མོ་ངས་ཡིན་བསྟེན་གྱི་ཡོད་རེད། ད་བྱས་ནས་ད་ཕྱིས་སུ་ཨ་ནི་གཞི་ནས་ཅིག་ཡིག་ཆ་ལོ་རྒྱུས་ཀྱི་ཡིག་ཆ་རྙིང་པ་དེ་ཚོ་འདུག་ཞིབ་འཇུག་རུ་བྱས། ཨ་ནི་གཞི་ནས་འདུག་དོ་སྣང་རུ་བྱས་ཡིན་དུས་ཙང་ནས་ཨ་ནི་འོ་ད་གོང་ས་ལྔ་པའི་སྐབས་ནས་བཟུང་ཅིག་གི་ད་དོལ་རྒྱལ་དེ་གི་གནས་ཚུལ་བྱུང་བ་རེད། ཨ་ནི་གོང་ས་ལྔ་པ་ཆེན་པོས་གང་ལྟར་ཨ་ནི་རྒྱལ་པོ་ཤུགས་ལྡན་འདི་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་པ་ཞེས་གསུངས་འདུག་བ། བྱས་ཨེ་ནི། ཅིག་དངོས་ཡོད་གནས་ཚུལ་ལས་ཅིག་དོལ་རྒྱལ་བསྟེན་མཁན་ཚོས་དོལ་རྒྱལ་བསྟེན་མཁན་ཚོས་ཨེ་ནི་གྲུབ་མཐའི་ཕྱོགས་ལྷུང་ཞེ་པོ་བྱེད་བསྡད་ཡ་ཅིག་སེཀ་ཊེ་རི་ཡན། སེཀ་ཊེ་རི་ཡན་བྱས་ནས་ད་དགེ་ལུགས་ད་ས་སྐྱའི་ནང་ལ་དོལ་རྒྱལ་བསྟེན་མཁན་ཡོད་རེད། དགེ་ལུགས་ནང་ལ་ད་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། བྱས་ཙང་ད་དགེ་ལུགས་ནང་ལ་དོལ་རྒྱལ་བསྟེན་མཁན་ཚོས་ཨེ་ནི་སོ་སོའི་ཤག་ནང་ལ་ཡ་རྙིང་མའི་དཔེ་ཆ་ཅིག་དཔེར་ན་སློབ་དཔོན་རིན་པོ་ཆེ་གིས་ཅིག་གསང་འདུས་ལེའུ་བདུན་མའི་བཟོ་འདྲ་དེ་འདྲ་ཅིག་སོ་སོའི་ནང་ལ་བཞག་པ་ཡིན་ན། རྒྱལ་པོ་ཤུགས་ལྡན་གྱིས་གནོད་པ་སྐྱེལ་གྱི་རེད། དེ་འདྲ་བཤད་བསྡད་ཡ་ཞིག་འདུག་ག། བྱས་ཙང་ང་རང་ཆ་བཞག་ནས་སྔ་མོ་ངས་དོལ་རྒྱལ་བསྟེན་གྱི་ཡོད་རེད། བསྟེན་དུས་ཙ་ནས་དོལ་རྒྱལ་བསྟེན་པའི་རིང་དེ་ལ་ངས་རྙིང་མའི་ཆོས་ཞུ་ཡ་རེད་ཟེར་བདེ་པོ་མ་བྱུང་བ་རེད་ད། ཨེ་ནི་དོལ་རྒྱལ་ད་བསྟེན་ཡ་མཚམས་འཇོག་བྱས་ཚར་རེད་རྗེས་ལ་ཨོ་ད་རྙིང་མའི་ཆོས་སྐོར་ཞུས་པ་ཡིན། ཨེ་ནི་ས་སྐྱའི་ལམ་འབྲས་ཞུས་པ་ཡིན། ཨེ་ནི་བཀའ་བརྒྱུད་ཀྱི་ཐར་རྒྱན་ལ་སོགས་པ་དེ་འདྲ་མང་པོ་ཅིག་ཞུས་པ་ཡིན། གང་ལྟར་དངོས་གནས་དྲང་གནས་ད་རིས་མེད་བྱེད་ཐུབ་ཡ་ཅིག་གི་ཨེ་ནི་ང་ད་གོ་སྐབས་དེ་བྱུང་བ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་དབང་ཆེན་ཞུ་ག་ཡོང་མཁན་གྱི་ནང་ལ་གལ་སྲིད་ཅིག་དོལ་རྒྱལ་ཡང་བསྟེན་མཁན་དེ་འདྲ་ཡོད་པ་ཡིན་ན། ཨེ་ནི་དེ་མ་བསྟེན་རོགས་གྱིས་ཟེར་ནས་ངས་དེ་ཕྱག་ཆེན་ཟེར་བསྡད་ཀྱི་ཡོད། ཨེ་ནི་དོལ་རྒྱལ་བསྟེན་དང་མ་བསྟེན་ཟེར་ཡ་དེ་སོ་སོའི་འདོད་པ་རེད། ཡང་བསྟེན་པ་ཡིན་ན་ཨེ་ནི་ངའི་རྩ་ནས་དབང་ཞུ་ཡ་དང་ཅིག་སྡོམ་པ་ཞུ་ཡ་རོ་དེ་ཚོའི་གྲས་ཨེ་ནི་བྱས་ན་དམ་ཚིག་ཉམས་འགྲོ་ཡ་གི་ཡག་པོ་ཡོད་མ་རེད། གོང་ས་ལྔ་པས་དམ་དྲག་ཆེན་པོ་གནང་བ་རེད། སྐུ་ཕྲེང་13པས་ཡང་དམ་དྲག་ཆེན་པོ་གནང་བ་རེད། འདི་འདྲ་ཡིན་དུས་ཙང་ནས་ཡང་ཁོ་དམ་ཚིག་གཙང་མ་ཅན་ཡོང་གི་ཡོད་མ་རེད། འདི་འདྲ་ཡིན་དུས་མ་བསྟེན་རོགས་བྱེད་ཟེར་གྱི་ཡོད། ད་ཆོས་ལུགས་རིས་མེད་བྱེད་ཡ་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་རེད་འདུག་ག། སྤྱིར་ང་རང་ཚོའི་འཛམ་བུ་གླིང་འདི་སྒང་གི་འོ་ད་ཡེ་ཤུའི་ཆོས་ཡིན་ནའི་རེད། ཁ་ཆེའི་ཆོས་ཡིན་ནའི་རེད། མུ་སྟེགས་པའི་ཆོས་ཡིན་ནའི་རེད། འཇུའུ་གི་ཆོས་ཡིན་ནའི་རེད། དེ་དང་དེ་ལ་སོགས་པའི་ཅིག་ཆོས་ལུགས་ཚང་མ་ལོ་མི་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོ་ལ་ཡ་གུས་ཞབས་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་ག། མི་ལ་ཕན་གྱི་ཡོད་རེད། མི་ལ་ཕན་ན་དེ་འགྲིག་རེད་ད། ཆོས་རང་རང་སོ་སོའི་ཆོས་བརྒྱུད་དེ་བསམ་པ་རྣམ་དག་བྱས་ནས་བྱེད་མཁན་དེ་ཚོའི་གྲས་མི་འདྲ་ཞིག་འདུག་བ། ངས་ངོ་ཤེས་པ་མང་པོ་ཡོད། ཡེ་ཤུའི་ཆོས་པ་ཡོད། ཁ་ཆེའི་ཆོས་པ་ཡོད། ཧིན་དུ་གི་ཆོས་པ་ཡོད། འཇུའུ་དེ་འདྲ་ཡོད། དངོས་གནས་དྲང་གནས་ཀྱི་རྣམ་དག་ཅིག་ཆོས་རྣམ་དག་ཅིག་རང་རང་གི་ཆོས་དེ་རྣམ་དག་ཅིག་ཕྱིན་པ་ཡིན་ན། དེ་གང་ལྟར་ཅིག་སེམས་རྒྱུད་མ་གཏོགས་སུ་ལྷོད་པོ་ཆགས་ཡག་དང་ཅིག་བྱམས་བརྩེའི་བསམ་པས་ཅིག་གཞན་ཕན་སྒྲུབ་ཡག་དེ་ཚོའི་གྲས། ཆོས་ལུགས་དངོས་གནས་དྲང་གནས་ཀྱི་ད་ཆོས་བརྒྱུད་ཚང་མ་ལོག་ཡོང་གི་འདུག་བ། བྱས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོག་ལ་ང་ཚོ་གུས་ཞབས་བྱས་མཐུན་པོ་བྱས་དེ་ཧ་ཅང་གལ་ཆེན་པོ་རེད། ད་ང་རང་ཚོ་ཨེ་ནི་སངས་རྒྱས་པའི་ཆོས་པ་ནང་ཚགས་ཅིག་དེ་བས་ཀྱང་ནས་ད་ཕྱོགས་རིས་མ་བྱས་པ་བྱས། དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཅིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨེ་ནི་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ས་དགེ་བཀའ་རྙིང་ཨེ་ནི་ཇོ་ནང་བོན་དང་བཅས་པ་ཚང་མ་ལོ་སྔར་ཐོག་མའི་ད་གནས་སྐབས་ལ་བོན་དང་བོན་ཟེར་ནས་ཐ་དད་སོ་སོ་རེད། ད་དེ་ནས་རིམ་པས་རིམ་པས་རིམ་པས་ཀྱི་བོན་གྱི་མཁས་པ་མང་པོ་ནང་པའི་ཆོས་སྦྱངས་ནས་གནང་བསྡད་ཀྱི་ཡོད་རེད། ད་རིང་ཁ་སང་ཆ་བཞག་ན་ཅིག་གི་མི་གི་ཡང་ད་སྨན་རི་གདན་ས་ལ་ཆ་བཞག་ན་ཨེ་ནི་གཞུང་སྦྱང་ཡག་རྩོད་པ་རྩོད་ཡག་རྟགས་གསལ་གཏོང་ཡག་ཨེ་ནི་གཞུང་འདི་ཚོའི་གྲས་ཅིག་གི་དབུ་མ་འཇུག་པ་ལ་སོགས་པའི་ད་སངས་རྒྱས་པའི་གཞུང་འདི་ཚོའི་གྲས་དེ་གང་ལྟར་གཟིགས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་གང་ལྟར་ཅིག་ཆོས་བརྒྱུད་འཛིན་མཁན་ཚང་མ་ལོ་སྟོན་པ་གཅིག་གི་ད་དེའི་ནང་ཚན་ནས་དཔལ་ནཱ་ལེནྡྲ་ནས་ད་བརྒྱུད་བསྡད་པ་གཅིག་གི་ད་གཅིག་གྱུར་ཆགས་བསྡད་དུས་ཨེ་ནི་ཅིག་དགེ་ལུགས་ཟེར་ཡ་རྙིང་མ་ཟེར་ཡ་རོ་ས་སྐྱ་ཟེར་ཡ་རོ་བཀའ་བརྒྱུད་ཟེར་ཡ་རོ། ཨེ་ནི་བཀའ་བརྒྱུད་ནང་གསེས་ཆ་བཞག་ནས་འབྲི་གུང་པ་ཟེར་ཡ་རོ། ཨེ་ནི་དེ་ཨེ་ནི་འབྲུག་པ་བཀའ་བརྒྱུད་ཟེར་ཡ་རོ། ཨེ་ད་ག་ནང་བཞིན་གྱི་བོད་ཀྱི་ཀམ་ཚང་བཀའ་བརྒྱུད་ཟེར་ཡ་རོ། དེ་འདྲས་ཀྱི་དབྱེ་བ་ཕྱེ་ཡ་དེ་ཡག་པོ་ཡོད་མ་རེད། མཐུན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཐུགས་མཐུན་ཁྲིམས་གཙང་དགོས་རེད། ཐུགས་མཐུན་ཁྲིམས་གཙང་ཡོང་ཟེར་མཁན་དེ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་དེ་ཡི་དེ་ཀློག་ བལྟས། བསམ་བློ་བཏང་། དཔྱད་བསྡུར་བྱས། བླ་མ་མཚན་ལྡན་ཞིག་བྱུང་བ་ཡིན་ན་ས་དགེ་བཀའ་རྙིང་སུ་དང་སུ་ཡིན་ནའི་བླ་མ་མཚན་ལྡན་ཞིག་ཡིན་ན་དེའི་རྩ་ནས་ཨེ་ནི་བཀའ་ཆོས་ཞུས། བྱིན་རླབས་ཞུས། འདི་བྱས་ཏེ་ཨེ་ནི་དངོས་གནས་དྲང་གནས་ཆོས་ལུགས་མཐུན་སྒྲིལ་འདུག་སེ་ཡོང་གི་རེད། ང་ཚོ་ཆོས་ལུགས་མཐུན་པོ་བྱེད་ཀྱི་ཡོད་ཟེར་ནས་ཨེ་ནི་འདྲ་ཆགས་པོ་བྱས་བསྡད་བསྡད་ནས་རྒྱབ་ཀྱི་མི་འདུག་བ། མཐུན་སྒྲིལ་ཟེར་ཡ་དེ་སེམས་ཀྱི་གཏིང་ནས་ཡིད་ཆེས་དགོས་རེད་བ། ཡིད་ཆེས་མེད་ན་མཐུན་སྒྲིལ་ག་འདྲ་ཡོང་གི་རེད། ཡིད་ཆེས་ཡོང་བ་ལ་ཤེས་དགོས་རེད་བ། ཤེས་པ་ལ་བརྟག་དཔྱད་བྱེད་དགོས་རེད་བ། བསླབ་དགོས་རེད་བ། འདུག་སེ་བྱས་ནས་ཨ་ནི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་འདི་ཡི་ཚང་མ་ལོག་པའི་དངོས་གནས་དྲང་གནས་ཀྱི་པའི་དམ་ཚིག་འོ་ཆུ་གཅིག་འདྲེས་དེ་འདྲ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་དེ་སྔ་བོད་ཀྱི་ལོ་རྒྱུས་ལ་ལྟོས་དང་། དགེ་ལུགས་དགོན་པ་དེ་འདྲ་གིས་རྙིང་མའི་དགོན་པ་དང་བཀའ་བརྒྱུད་པའི་དགོན་པ་དེ་འདྲ་ལ་ཕར་ཐུབ་ཚོད་བཤད་ཡ། ཡང་བཀའ་བརྒྱུད་པའི་དུས་ཚོད་གཅིག་ལ་ཡང་བཀའ་བརྒྱུད་པས་ཡང་དགེ་ལུགས་པ་ལ་ཐུབ་ཚོད་བཤད་བྱས་སེ་འབྲས་གསུམ་པའི་ཅིག་སྨོན་ལམ་ཞིག་དང་ཚོགས་མ་ཐུབ་པ་དེ་འདྲ་བྱུང་བ་རེད། འདི་གྱིས་དེ་གར་ཕན་ཐོགས། ཞབས་འདྲེན་ཞུ་ཡ་ཅིག་དང་སྡིག་པ་བསགས་ཡ་ཆེན་པོ་དང་ག་གེ་བྱུང་མི་འདུག་བ། ག་གེ་ཕན་མི་འདུག་བ། མཁས་གྲུབ་རིན་པོ་ཆེ་ཡབ་སྲས་གསུམ་གྱི་མཁས་གྲུབ་རིན་པོ་ཆེ་གི་གསུང་ཐོར་བུའི་ནང་ལ་ཡ། ད་ཕལ་ཆེར་པོད་དང་པོ་དེ་ཡིན་པ་ཡོད། རྣམ་ཐར་དང་དེ་ཚོ་བྱས་བྱས་དེའི་གཞུག་གུ་དེ་དྲིས་ལན་བྱས་པ་རེད། དྲི་བ་དོན་ཚན་ལྔ་ཞིག་ཡོང་བ་ཡོད། དྲི་བ་དོན་ཚན་ལྔ་དེ་ནང་ལ་ཡ་ཨེ་ནི། མཁས་གྲུབ་རིན་པོ་ཆེ་རང་གིས་ཅིག་ད་ལམ་འབྲས་གསན་སའི་དེ་བླ་མ་ཅིག་འདུག་དེ་ཨེ་ནི་ཁྱེད་རང་གིས་དཔེ་གཙོ་བོ་གནང་ཡག་ག་རེ་རེད་ཟེར་དེ་དྲི་བ་རུ་གཅིག་འདུག་བསམ་བྱུང་། དེ་ནས་ཨེ་ནི་འདི་ཞིག་འདུག་དྲི་བ་གཅིག་ལ་ཡ། དེ་རིང་ཁ་སང་ཨེ་ནི་དེ་རིང་གི་ད་དུས་དུས་ཀྱི་རེད་ད། ཨེ་ནི་དེ་རིང་ཁ་སང་རྫོགས་ཆེན་ལ་ཨེ་ནི་ཅིག་གི་ཆོས་རྣམ་དག་མ་རེད་ཟེར་མཁན་སྐུར་བ་འདེབས་མཁན་དེ་འདྲ་འདུག་ཨེ་ནི་རྫོགས་ཆེན་དེ་ཆོས་རྣམ་དག་ཡིན་ནམ་མིན་དྲི་བ་གཅིག་འདུག་དེའི་ལན་དེ་མཁས་གྲུབ་རིན་པོ་ཆེ་གིས། རྫོགས་པ་ཆེན་པོའི་ཆོས་སྐོར་དེ་ཨེ་ནི་ནཱ་ལེནྡྲ་ནས་བརྒྱུད་རྒྱ་གར་ནས་བརྒྱུད་བསྡད་པ་ཆོས་རྫོགས་རིམ་རྟོགས་པ་མཐོན་པོའི་སྐབས་ཀྱི་ཉམས་ལེན་བྱེད་ཡ་ཉམས་ལེན་གྱི་གནད་སྟོན་པའི་གཞུང་ཧ་ཅང་གི་ཟབ་པོ་ཅིག་རེད། དེའི་གཞུག་གུ་དེ་རྫོགས་ཆེན་གྱི་ཆོས་ལ་སྐུར་བ་བཏབ་ན་ངན་སོང་དུ་ལྟུང་བ་བས་སོ། འོ་དེ་འདྲ་གསུངས་ཤག་ཨེ་ནི་དེའི་གཞུག་གུ་དེ་རྫོགས་པ་ཆེན་པོའི་ཆོས་ལ་ཡ་ཅིག་ཏོག་ཙམ་ཅིག་བུ་གའི་ག་སོགས་རེད་པས་སྐུར་བ་བཏབ་ཡ་རུ་ཡོང་ཡ་དེ་རྫོགས་ཆེན་ཉམས་ལེན་བྱེད་མཁན་གྱི་སྤྱོད་པ་དེ་སྤྱོད་པ་ཡག་པོ་མེད་པ་བྱས་བྱས་དེ་འདྲ་གི་རྐྱེན་པས་ཨེ་ནི་དེ་ཏོག་ཙམ་སྐུར་བ་འདེབས་མཁན་འདྲ་ཡོང་གི་ཡོད་རེད། འོ་དེ་འདྲ་གསུངས་ཤག་དེ་མཁས་གྲུབ་ཞིག་གསུངས་རེད་ད། ས་དེ་འདྲ་ཡིན་དུས་ཡང་ཕ་གིའི་བརྡར་ཤ་བཅད་པའི་ཁ་ཐུག་ལ་ཡང་གནས་ཚུལ་ཁག་ཁག་རེད། ཁོ་རིགས་པས་དཔྱད་ནས་ཡང་བརྡར་ཤ་བཅད་ཀྱི་རེད་པ་ད། རྩ་བའི་ཆོས་བརྒྱུད་གསང་སྔགས་རྙིང་མ་དེ་ཆོས་རྣམ་དག་ཡིན་པ་ཅིག་དང་། ཆོས་པའི་རྒྱ་གར་བ་ཁུངས་ལྡན་ཡིན་པ་ཅིག་ཆོས་དེ་ལ་སྐུར་བ་བཏབ་ན་ངན་སོང་དུ་ལྟུང་གི་རེད་ཅེས་གསུངས་འདུག་བ། འོ་དེ་འདྲ་རེད། ད་དབུས་གཙང་ཁུལ་ལ་ཡིན་ནའི་རེད། ཅིག་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཡིན་ནའི་རེད། དངོས་གནས་དྲང་གནས་ཀྱི་ཅིག་བླ་མ་མཁས་གྲུབ་གཉིས་ལྡན་མཚན་ལྡན་དེ་ཚོའི་གྲས་ཀྱིས་རིས་མེད་ཐོག་ལ་ཞེ་པོ་ཅིག་ཐུགས་སྣང་གནང་གི་འདུག་བ། ད་དེ་རིང་ཁ་སང་དུས་ཚོད་ལ་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ལ་ཡང་དད་པ་དག་སྣང་སྦྱང་སློབ་སྦྱོང་བྱས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ངས་ནན་ཏན་ཞིག་ཞུ་སྙིང་འདོད་བྱུང་། ཁྱེད་རང་ཚོ་ཕྱི་རྒྱལ་མི་ང་དེ་བ་ཡུ་རོབ་དང་དེ་བ་ཕྱིན་པའི་ཁ་ཐུག་ལ་ཡ་ཅིག་ཆོས་ཚོགས་རུ་ཞུས་ཞུས་དེ་འདྲས་ཀྱི་ང་ཚོ་བཀའ་བརྒྱུད་པ་ཡིན་ཟེར་ཡ་རོ། ང་ཚོ་རྙིང་མ་ཡིན་ཟེར་ཡ་རོ། ཅིག་ང་ཚོ་དགེ་ལུགས་ཡིན་ཟེར་ཡ་འདྲ་ཅིག་ཞིབ་བཤད་བསྡད་ཀྱི་འདུག་བ། དེ་འདྲ་བཤད་རྒྱུ་ཡོད་མ་རེད་ཟེར་ལབ་ན། ང་ཚོ་དེ་འདྲ་བཤད་ཡ་དེ་བོད་པའི་བླ་མས་བསླབ་བཅུག་ཟེར་འདྲ་ཟེར་གྱི་འདུག་བ། བྱས་ཙང་ཀ་དེ་ང་ཚོ་ཚང་མ་ལ་ད་དེ་ཁྱེད་རང་ཚོ་མི་དེ་བླ་མ་སྤྲུལ་སྐུ་དེ་འདྲ་ཁྱེད་རང་ཚོ་དགོས་རོགས་འདུག་འོ་ད་ཕར་ཡག་ག་ཞིག་བསླབ་དགོས་རེད་མ་གཏོགས་རྨོངས་ཞེན་བྱེད་ཡ་ཕྱོགས་འཐེན་བྱེད་ཡ་དེ་བསླབ་རྒྱུ་ཡོད་མ་རེད་ད། ཤེས་སོང་ང་། ཚེས་12ཉིན་བཀའ་དབང་དངོས་གཞི་སྩལ་གནང་གི་ཡོད་པ་རེད། དེ་ནས་ཚེས་པ་13ཉིན་སྒྲོལ་དཀར་གྱི་ཚེ་དབང་དང་བརྟན་བཞུགས་བསྟར་འབུལ་གནང་རྒྱུ་བཅས་རེད་འདུག་ཐེངས་འདིའི་དུས་འཁོར་དབང་ཆེན་ཐེངས་33པའི་ཐོག་དེབ་སྐྱེལ་ཟིན་པའི་དད་ལྡན་ཆོས་ཞུ་བ་གྲངས་102000བྱུང་ཡོད་པ་རེད་འདུག་ཕྱི་རྒྱལ་ཆོས་ཞུ་བ་ཡུལ་གྲུ་ཁག་60ཙམ་ནས་ཕེབས་ཡོད་པ་རེད། ཉི་ཧོང་དུ་བོད་དོན་ཞུ་གཏུག་ལས་འགུལ་ལ་ཕེབས་པའི་བོད་མི་མང་སྤྱི་འཐུས་གསུམ་ནས་ཉི་ཧོང་དབུས་གྲོས་ཚོགས་ཀྱི་འཐུས་མི་དང་ས་གནས་གྲོས་ཚོགས་ཀྱི་འཐུས་མི། ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་དང་ཚོགས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་འདུག་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་རྣམ་པ་གསུམ་ནས་ཉི་ཧོང་དུ་བོད་དོན་ཞུ་གཏུག་ལས་འགུལ་ཟླ་བ་འདིའི་ཚེས་4ནས་འགོ་འཛུགས་གནང་ཡོད་པ་རེད། ཉི་ཧོང་གི་རྒྱལ་ས་ཆེ་ཤོས་གཉིས་པ་དང་ཚོང་གི་གྲོང་ཁྱེར་ལྟེ་གནས་ཨོ་ས་ཀ་ཁུལ་དུ་ བོད་དོན་རྒྱབ་སྐྱོར་ཚོགས་པའི་སྣེ་ཁྲིད་འོག་ལོ་མང་ནས་༸གོང་ས་མཆོག་ལ་དད་གུས་དང་བོད་དོན་རྒྱབ་སྐྱོར་གནང་མཁན་ཁག་ཅིག་ཐུག་འཕྲད་ཀྱིས་མུ་མཐུད་བོད་དོན་རྒྱབ་སྐྱོར་གནང་བའི་རེ་སྐུལ་དང་། ལྷག་པར་དུ་ཨོ་ས་ཀའི་ས་ཁུལ་ཁག་གི་གྲོས་ཚོགས་འཐུས་མི་16་དང་དེ་བཞིན་ས་ཁུལ་དེའི་གྲོང་ཁྱེར་སྤྱི་ཁྱབ་པ་བཅས་དང་ལྷན་བཞུགས་མོལ་ཚོགས་འདུ་ཚོགས་གནང་འདུག་ཚོགས་འདུར་སྤྱི་འཐུས་སྐུ་ཚབ་རྣམ་པས་སྤྱི་ཡོངས་བོད་ཀྱི་ཛ་དྲག་གནས་སྟངས་སྐོར་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་སོགས་ངོ་སྤྲོད་གནང་བ་དང་། ཉི་ཧོང་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་ཐོག་ལ་དོ་སྣང་ཆེན་པོས་བགྲོ་གླེང་ཚོགས་འདུར་ཆ་ཤས་བླངས་ཡོད་འདུག་མ་ཟད་ཁུལ་དེར་ཨོ་ས་ཀ་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ཉི་ཧོང་དབུས་ས་གཉིས་ཀྱི་གྲོས་ཚོགས་འཐུས་མི་རྣམ་པ་དང་། ནམ་རྒྱུན་བོད་དོན་ལ་དོ་སྣང་དང་རྒྱབ་སྐྱོར་གནང་མཁན་ཉམས་ཞིབ་པ། གསར་འགོད་པ་སོགས་མི་གྲངས་300་ལྷག་ཕེབས་བཞུགས་ཐོག་སྤྱི་འཐུས་རྣམ་པ་གསུམ་ནས་ཐེངས་འདིའི་བོད་དོན་ལས་འགུལ་གྱི་དམིགས་ཡུལ་དང་མང་ཚོགས་ཀྱི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད་འདུག་མཇུག་ཏུ་ཚོགས་ཞུགས་པ་ཚང་མས་བོད་དོན་དྲིལ་བསྒྲགས་ཀྱི་དེབ་ཆུང་ལག་ཏུ་འཁྱེར་ཏེ། བོད་དོན་ལ་དོ་སྣང་དང་རྒྱབ་སྐྱོར་ཡོད་པ་རྣམ་པ་གསལ་སྟོན་ཡང་གནང་ཡོད་འདུག་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་གི་ཁྲིམས་ལུགས་འགྲོ་སྟངས་དང་འབྲེལ་བའི་མཁས་དབང་བདུན་གྱིས། རྒྱ་ནག་གཞུང་ལ་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་ལྷག་པར་དུ་བོད་ཀྱི་གཞས་པ་དང་གཞས་མ་དང་། སྒྱུ་རྩལ་བ་རྣམས་བཙན་དབང་གིས་འཇུ་བཟུང་བྱས་པའི་ཐད་ལ་སེམས་འཚབ་ཡོད་སྐོར་གྱི་སྙན་ཞུ་ཞིག་ཕུལ་ཡོད་པ་རེད་འདུག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྙན་ཞུ་དེའི་ནང་རྒྱ་ནག་གཞུང་གིས་བོད་པའི་གཞས་པ་ཁག་ཅིག་གིས་སོ་སོའི་གླུ་གཞས་བརྒྱུད་ནས། བོད་ཀྱི་རིག་གཞུང་ལ་དགའ་ཞེན་དང་དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་བྱས་པའི་རྐྱེན་གྱིས། འཛིན་བཟུང་དོ་དམ་བྱས་ཡོད་སྐོར་དང་། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་པའི་སྒྱུ་རྩལ་བ་10འི་མིང་ལུང་འདྲེན་བྱས་ཏེ། ད་ལྟའི་ཆར་ཁོང་རྣམ་པའི་གནས་སྟངས་ཁ་གསལ་ཤེས་རྟོགས་མེད་པའི་གནས་ཚུལ་ལ་སེམས་འཚབ་ཡོད་པ་གསུངས་འདུག་མཉམ་འབྲེལ་རྒྱལ་ཚོགས་ནས་བོད་པའི་སྒྱུ་རྩལ་བ་མགོན་པོ་ཚེ་འཛིན་དང་འཕྲིན་ལས་ཚེ་དཀར། སྐལ་བཟང་ཡར་འཕེལ། ལོ་ལོ། པད་མ་འཕྲིན་ལས། ཕྱག་རྡོར། མཁྱེན་རབ། ཉག་དོམ་པོ། ཤ་བོ་བཀྲ་ཤིས། ཨ་མཆོག་ཕུལ་བྱུང་བཅས་ཀྱི་མིང་བཏོན་འདུག་ཕྱི་ལོ་2008་ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་སུ་རྒྱ་ནག་གཞུང་གིས་བོད་མིའི་ཤེས་ཡོན་ཅན་དང་སྒྱུ་རྩལ་བ་རྣམས་ལ་དམིགས་བསལ་དོ་དམ་ནན་མོ་བྱེད་འགོ་བཙུགས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་སྐུའི་འཁྲུངས་སྐར་ཉིན་དང་བསྟུན་ནས་ནང་པའི་ལྟ་གྲུབ་ཀུན་བཏུས་ཞེས་པའི་དེབ་ཕྲེང་གཉིས་དབུ་འབྱེད་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་དཔེ་དེབ་འདི་ནི་ཆོས་ལུགས་དབྱེ་བ་མེད་པར་ཐ་ན་ཆོས་ཁས་མ་ལེན་མཁན་ཚོ་ནས་ཀྱང་ལྟ་འོས་པ་ཞིག་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། དཔེ་དེབ་འདིའི་ནང་དོན་དང་འགྲོ་བ་མི་ལ་ཕན་ཐོགས་ཇི་ལྟར་ཡོང་རྒྱུའི་སྐོར་དཔེ་དེབ་རྩོམ་སྒྲིག་ཐོག་ལ་འགན་འཁུར་གཙོ་བོ་བཞེས་མཁན་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་གཉིས་དེ་ད་ནང་པ་ཡིན་པ་དང་མ་ཡིན་པ་གང་ག་ལ་དངོས་གནས་དྲང་གནས་ཀྱི་ཕན་ཐོགས་སྒྲུབ་ཡ། སློབ་སྦྱོང་བྱེད་ཡ། དངོས་གནས་དྲང་གནས་པའི་ཤེས་ཡོན་གྱི་པའི་གླེང་སྟེགས་ཀྱི་ཐོག་ལ་འགྲོ་ཐུབ་ཡ་གི་དེ་འདྲའི་གི་པའི་དགོངས་གཞི་རླབས་པོ་ཆེ་ཅིག་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དངོས་གནས་དྲང་གནས་རྒྱ་གར་ཡུལ་དེ་ནས་ཅིག་ཕྱི་རྒྱལ་ཁག་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ད་མཛད་པ་རླབས་པོ་ཆེ་ག་འདྲ་ཞིག་གནང་གི་ཡོད་པ། ད་དེ་ཡང་དེ་ནང་པ་ཡིན་པ་དང་མ་ཡིན་པ། ནང་པ་མ་ཡིན་པ་ད་ཅིག་ཆོས་ཁས་མི་ལེན་མཁན་དེ་ཚོ་ལ་ཡང་ཅིག་བྱམས་པ་དང་བརྩེ་བའི་གི་པའི་བཀའ་སློབ་དེ་ཚོ་བཟང་པོ་ཞེ་པོ་ཅིག་ད་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་གནང་གི་ཡོད་པ་དེ་ངས་ཞུ་དགོས་ཀྱི་མ་རེད་པས། མཛད་པ་རླབས་པོ་ཆེ་ཞིག་གནང་དང་གནང་བཞིན་པ་རེད། དེ་འདྲ་ཡིན་ཙང་ད་དེང་སང་གི་དུས་ཚོད་སྐབས་ལ་ད་དངོས་གནས་དྲང་གནས་ང་རང་ཚོ་བོད་པའི་གི་བོད་པ་དེ་ད་ང་རང་ཚོ་བོད་ལུང་པར་ཆ་བཞག་པ་ཡིན་ན་ད་ང་ཚོ་ཐབས་སྡུག་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཆིབས་བསྒྱུར་གནང་བའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་དེང་སང་དངོས་གནས་དྲང་གནས་བོད་ལ་ཡོད་པའི་སྔོན་མ་དངོས་གནས་དྲང་གནས་ཅིག་བོད་པའི་ཆོས་དང་རིག་གཞུང་ཟེར་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ། དེང་སང་འཛམ་བུ་གླིང་གི་དངོས་གནས་དྲང་གནས་ཁྱད་ནོར་བཟོ་དང་འདྲ་བ་ཅིག་རེད་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ནས་ག་རེ་ཟེར་ན་དཔལ་ནཱ་ལེནྡྲ་ཡི་མཁས་པའི་རིག་གཞུང་དྲི་མ་མེད་པ། ད་དེང་སང་ཚན་རིག་དང་ད་ག་རེ་ཟེར་ཚན་རིག་དེ་ཞེ་པོ་ཅིག་བཙུགས་ཡོད་རེད་པ། ད་དེའི་ནང་ནས་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཚན་རིག་ཟེར་ཡ་དེ་ཚན་རིག་སྤྱི་ཡོངས་ཀྱི་ཚན་རིག་དང་མ་འདྲ་བའི་ཞེ་པོ་ཅིག་གལ་ཆེན་པོ་ཅིག་དང་། དེང་སང་འཛམ་བུ་གླིང་ནང་ལོགས་ལ་དངོས་གནས་དྲང་གནས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་སྐབས་ལ། ད་ནང་པ་ཡིན་པ་དང་མ་ཡིན་པ་ཚང་མ་ལ་ཕན་ཐོགས་སྒྲུབ་ཡ་གི་དོན་དག་ལ་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་དེ་ད་གལ་ཆེ་ཤོས་ཅིག་དགོངས་པ་བཞེས་རྗེས། ཕྱི་ལོ་2010་ལོ་ལ་ད་ལྟ་ཕ་གི་TCV་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་འདི་སློབ་ཕྲུག་ཡོངས་སུ་རྫོགས་པ་ལ་ད་གསུང་ཆོས་ཉི་མ་གསུམ་ཙམ་ཅིག་གནང་བའི་སྐབས་དེ་ལ་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་དང་གཙོ་བོའི་ཐོག་ལ་ནང་པ་ཡིན་པ་དང་མ་ཡིན་པ་ཚང་མ་གིས་དེ་སློབ་སྦྱོང་ཅིག་བྱེད་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། ད་རྣམ་རྒྱལ་གྲྭ་ཚང་མཁན་པོ་བསྡད་འདུག་བ། ད་ཁྱོད་རང་ཏོག་ཙམ་ཅིག་འགན་འཁྱེར་ན་ཡག་པོ་འདུག་ཟེར་ནས་དེ་ནས་བཟུང་སྟེ་ད་ང་རང་གཅིག་པོ་གི་ད་ཡོང་བ་དེ་གས་ཡོད་མ་རེད། དེ་ཡིན་ན་ཡང་དེ་ནས་བཟུང་སྟེ་ག་རེ་ཟ། ནང་པའི་ ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་ཀྱི་སྐོར་དེ་ལ་དང་པོ་ད་ཅིག་སྐུ་ཡི་གསུང་སྒྱུར་དགེ་བཤེས་དགྲ་འདུལ་ལགས་དང་ང་ཚོ་ཚང་མ་གིས་ད་ཅིག་ས་བཅད་ཅིག་བཟོས་རྗེས་ས་བཅད་དེའི་ཐོག་ལ་དེ་ནི་ད་གདན་ས་ཁག་གི་ད་མཁས་པའི་དབང་པོ་དངོས་གནས་དྲང་གནས་དཔེ་ཆ་ཁྲིད་གནང་མཁན་གྱི་པའི་སློབ་སྦྱོང་གནང་མཁན་དེ་འདྲ་ཅིག་70་ཐམ་པའི་ཐོག་ལ་ཡང་ཅིག་དཔྱད་ཞིབ་ཕུལ་རྗེས་དཔྱད་ཞིབ་དེའི་ཐོག་ནས་དེ་ནས་ཅིག་དཔྱད་ཞིབ་དེ་ཚོ་ཚུར་གནང་ནས་ད་ཚང་མ་རུག་རུག་བྱས་རྗེས་དེའི་ཐོག་ལ་གཏན་འབེབས་བྱས། དེ་ནས་ང་ཚོ་ད་མཁས་པའི་དབང་པོ་ད་ང་ཚོ་ཕྱག་དཔེ་ཡག་པོ་ཞེ་པོ་ཅིག་ཡོད་པ་དེའི་སྒང་ལ་སུམ་རྟགས་སྙན་ངག་ཡག་པོ་ཞེ་པོ་ཡོད་བསྡད་མཁན་དེ་འདྲས་ཅིག་དགེ་བཤེས་མཁས་པ་དེ་འདྲ་དྲུག་ཅིག་ད་ཅིག་འགན་ཅིག་ཁུར་ཡ་ཡིན་ཙང་ཁོང་ཚོ་གདན་འདྲེན་ཞུས་རྗེས་ད་ལྟ་རྡ་རམ་ས་ལ་ལ་ལོ་གསུམ་གྱི་རིང་ལ། ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་དེའི་སྐོར་ལ་ད་རྩོམ་སྒྲིག་གནང་བ་རེད། ད་ངས་འགན་སོ་དང་འདྲ་བ་ཞིག་ཁྱེད་རྣམ་པ་ཚོ་རྩོམ་སྒྲིག་གཙོ་ཆེ་ཤོས་རྩོམ་སྒྲིག་པ་དེ་ཚོ་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་ཧུར་ཐག་པ་ཐག་ཞེ་པོ་ཅིག་གནང་སོང་། དེ་འདྲ་ཡིན་ཙང་ད་རྩོམ་སྒྲིག་གནང་ནས་ད་ཟླ་གཉིས། རྩོམ་སྒྲིག་ནང་པའི་གཞུང་ནས་བཤད་པའི་ཚན་རིག་གི་དེབ་གཉིས་དེ་ད་གྲུབ་འབྲས་དུ་མ་སོང་ན་ད་ཐོན་པ་བྱས། དེ་འདྲ་ཡིན་ཙང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་རྗེས་ད་འདི་འདྲ་ཅིག་ཐོན་སོང་ཟེར་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་མཛད་པ་རླབས་ཆེན་པོ་ཅིག་དང་མཛད་བྲེལ་ག་འདྲ་ཞིག་ཡོད་མེད་དེ་ངས་ཞུ་དགོས་མ་རེད། དེ་འདྲ་ཡིན་ཙང་ད་མཛད་པ་རླབས་པོ་ཆེ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེ་ཉི་མ་ལྔ་གི་རིང་དེ་ལ་ད་ཞོགས་ཀས་ནས་དགོང་དག་བར་དུ་ད་ང་ཚོ་རྩོམ་སྒྲིག་པ་རྣམ་པ་ཚོ་གིས་མགོ་ནས་གཞུག་གུ་བར་དུ་ལ་ད་མ་ལྗགས་ཀློག་གནང་བྱས་སྐུ་མདུན་གྱིས་གསན་བཞེས་གནང་། ད་དེ་ཡག་པོ་བྱུང་ཤག་དེ་ཡག་པོ་བྱུང་ཤག་དེ་ན་ཡང་འདི་ཁ་ཐུག་དེ་བར་ཡང་ཏོག་ཙམ་ཅིག་བསྒྱུར་བཅོས་བཏང་ནས་འདི་འདྲ་ཅིག་བྱས་ན་ཡག་པོ་ཡག་ག་ཡོང་ས་རེད་ཟེར་ནས་པའི་དཔྱད་ཞིབ་ཀྱི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་དེ་འདྲ་གི་གཟིགས་ཞིབ་གནང་བྱས་ཉི་མ་ལྔ་གི་རིང་ལ་ད་ཡག་པོ་ཞེ་པོ་ཅིག་བྱུང་ཤག་ཟེར་ནས་པའི་བཀའ་བཟང་པོ་ཞེ་པོ་ཅིག་ཕེབས་རྗེས། དེ་ནས་དེའི་ཐོག་ལ་ང་ཚོ་ཚང་མ་དངོས་གནས་དྲང་གནས་ཅིག་ད་ངས་ང་འགན་འདྲ་པོ་ཅིག་ཞུ་མཁན་འདྲ་ཅིག་རེད་མ་གཏོགས་ཅིག་རྩོམ་སྒྲིག་པ་ཚོ་རྣམ་པ་ཚོ་ཚང་མ་ཧུར་ཐག་པ་ཐག་གནང་ཅིག་ང་རང་ཚོ་ཚང་མ་དཔེ་དངོས་གནས་དྲང་གནས་དམ་ཚིག་གཙང་མ་ཡག་པོ་ཞེ་པོ་བྱུང་སོང་། ལོ་གསུམ་གྱི་རིང་དེ་ལ་ང་ཚོ་དེ་འདྲ་ཞུ་བ་ཡིན། དེ་འདྲ་ཡིན་ཙང་ད་པར་སྐྲུན་བྱེད་ཤོག་ཟེར། དེ་འདྲ་ཡིན་ཙང་ད་དཔལ་དུས་ཀྱི་འཁོར་ལོ་ད་དབང་ཆེན་གྱི་སྐབས་ད་མི་ཚོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་ཡིན་ཙང་འབུམ་ལྷག་ཙམ་ཅིག་དེ་འདྲ་ཡོང་གི་ཡོད་ཡིན་ཙང་དེའི་ཐོག་ལ་ད་ཅིག་སྒོ་འབྱེད་ཅིག་བྱེད་ཐུབ་ན་ཟེར་ནས་ཡར་སྙན་སེང་ཞུས། ད་ག་རང་འགྲིག་གི་འདུག་ཟེར་ནས་དེ་ནས་ཁ་སང་འཁྲུངས་སྐར་དུས་ཆེན་ཉིན་ཀ་དེ་ལ་ད་འཁྲུངས་སྐར་གྱི་མཛད་སྒོ་སྐབས་ལ་མིན་པ་ད་དེ་ནས་མར་གསུང་ཆོས་སྐབས་ལ་མཛད་སྒོ་གྲུབ་ནས་གསུང་ཆོས་ད་ཁྲི་སྒང་ལ་བཞུགས་གདན་འཇགས་པའི་སྐབས་ལ་དེ་ནས་དང་པོ་ནས་ད་འདི་གི་གཞུང་གི་རྩ་བ་ཡོད་ན་མེད་ན་དེ་ད་བཀའ་འགྱུར་དང་བསྟན་འགྱུར་གཉིས་པོ་ཏི་300་ཙམ་ཅིག་གི་དེ་ཕྱོགས་བསྡུས་ནས་བཟོས་བཞག་པ་ཅིག་ཡིན་ཙང་ད་དེ་དང་ཐོག་མར་པཎ་གྲུབ་17་གྱི་ཁ་ས་གསོལ་འདེབས་དེ་འགྲེལ་བཤད་གནང་། དེའི་རྗེས་སུ་དེ་ནས་ང་ཚོ་ཁ་ས་ད་འགན་བྱེད་མཁན་ད་ང་བཅས་ཡང་སྟེང་རིན་པོ་ཆེ་བཅས་དེ་ནས་རྩོམ་སྒྲིག་པ་བཞི་བཅས་ང་ཚོ་ཚང་མ་ད་ཡར་དེབ་དེ་ཚོ་ཡར་ཕུལ། སྐུ་མདུན་གྱིས་ཐུགས་སྨོན་གནང་། དེའི་ཐོག་ལ་ད་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པའི་གི་སྒྲུབ་བྱེད་ཞེ་པོ་ཅིག་གསལ་པོ་ཅིག་བཀའ་གནང་བྱས། ད་དེའི་ཐོག་ལ་ད་ལྟ་ཉེ་ཆར་ད་ལྟ་དེ་ཟླ་བ་དྲུག་བདུན་ཙམ་ཕྱིན་སོང་། དབྱིན་ཇི་བསྒྱུར་མཁན་དེ་ད་ཞེ་པོ་ཅིག་ད་དངོས་གནས་དྲང་གནས་པའི་ཁོ་རང་ཚོ་དབྱིན་ཇི་ཁོ་རང་ད་ང་ཚོ་ཡིན་ན་ཕ་སྐད་ཀྱི་ཐོག་ལ་དབྱིན་ཇི་ཡོད་མཁན་དབྱིན་ཇི་ཡིན་མཁན་ཅིག་ད་ང་ཚོ་ཨ་མི་རི་ཀན་ཅིག་ཨོ་སི་ཁྲེ་ལི་ཡ་ནས་ད་དེ་དངོས་གནས་དྲང་གནས་ཡང་ནང་པའི་ཆོས་ལ་སློབ་སྦྱོང་ཡག་པོ་ཡོད་མཁན་དེ་འདྲས་ཅིག་དམིགས་བསལ་གྱི་ཉམས་མྱོང་ཡོད་མཁན་དེ་ད་ལྟ་བསྒྱུར་དང་སྒྱུར་བཞིན་པ་ཡིན། ད་ཕལ་ཆེར་ཟླ་བ་ཁ་ཤས་ནས་ཕལ་ཆེར་ཐོན་ཡོང་གི་རེད། དབྱིན་ཇི། དེ་ནས་ད་དེ་ནས་ད་ནང་དེ་རྒྱ་མི་གི་སྐད་ཀྱི་ཐོག་ནས་བསྒྱུར་ཡ་དེ་ད་ཁ་སང་ད་ནང་དེ་རྒྱ་མི་སྐད་སྒྱུར་ལ་སྐུ་མདུན་ལ་བཀའ་མངགས་གནང་གྲུབ་པ་རེད། དེ་ནས་ཧིན་དི་གི་ཐོག་ལ་བསྒྱུར་ཡ་དེ་ད་ལྟ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་བཀའ་གནང་གྲུབ་པ་རེད། ད་དེ་ནས་བརྩིས་པའི་ད་དབྱིན་ཇིའི་ཐོག་ཐོན་པ་ཡིན་ན་དེ་ནས་ཡུ་རོབ་ཀྱི་སྐད་དང་ད་དེ་ནས་མར་བྱས་དེ་ནས་ད་ནང་ཝེ་ཏི་ནམ་དང་ད་ཀོ་རི་ཡ་དང་ད་རྒྱལ་ཁབ་ཁག་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ད་ལྟ་སྐད་བསྒྱུར་ཡ་ཅིག་འདུག་ཟེར་ཞིག་གཏན་འབེབས་ཅིག་སྐུ་མདུན་གྱིས་བཀའ་གནང་བ་རེད་ལ། བང་བྱས་ནས་དེ་འདྲ་ཞུ་གི་ཡོད་རེད། ཚང་མ་གིས་དཔེ་ཞེ་པོ་ཅིག་དཔེ་དེའི་ཐོག་ལ་ང་ཚོ་བསྒྱུར་གྱི་ཡིན་ཟེར་ནས་ཞེ་པོ་ཅིག་འདུན་པ་ཆེན་པོ་གནང་གི་འདུག་དེ་འདྲ་ཡིན་ཙང་ད་གཞུག་མ་མ་འོངས་པ་ན་ཅིག་ད་ནི་དེང་སང་ད་ཕྱི་རྒྱལ་ནང་ལ་ད་དཔེར་ན་ང་ཚོ་ནུབ་ཕྱོགས་པའི་གི་ནང་ལོགས་ལ་ད་དེང་སང་ཅིག་ག་རེ་ཟ། ཆོས་ཚོགས་ཞེ་པོ་ཅིག་ཡོད་ཡིན་ཙང་དེ་ཚོ་ཐོག་ལ་ཞེ་པོ་ཅིག་དོ་སྣང་ཆེན་པོ་དང་། དེ་ནས་ཡུལ་ག་རེ་ཟེར་མཐོ་རིམ་སློབ་གྲྭ། དེ་ནས་ད་ང་ཚོ་ཤར་ཨེ་ཤེ་ཡ་ནང་ལོགས་ལ་ཡང་ཅིག་དོ་སྣང་བྱེད་མཁན་ཞེ་པོ་ཅིག་ཡོད་ཅིག་ད་དེ་ནང་པའི་གཞུང་དང་བཅས་པའི་ཚན་རིག་གི་དེབ་དེ་ད་གཙོ་བོ་ཅིག་གཞི་ཡི་རྣམ་གཞག་དེ་ནས་ཡུལ་དང་ཡུལ་ཅན་གྱི་འདོད་ཚུལ། དེ་ནས་ད་དེའི་སྒང་ལ་དེ་ནས་སེམས་ཀྱི་རྣམ་གཞག་རྒྱས་ཤིང་རྒྱས་པ་ཞེ་པོ་ཅིག་ཡོད་རེད། དེ་ནས་སེམས་ཕྲ་རགས་ཀྱི་དབྱེ་བ། ཨ་ནི་རྡུལ་ཕྲན་ཕྲ་རགས་ཀྱི་དབྱེ་བ། དེ་ནས་མར་བྱས་ནས་ག་རེ་ཟེར། རྟོག་པ་དང་རྟོག་མེད། ཚད་མ་དང་ཚད་མིན། དེ་ནས་ཅིག་དེ་འདྲའི་གི་དཔེ་ད་ང་རང་ཚོ་སེམས་ཀྱི་འགྲོ་སྟངས་སྐོར་དེ་ཚོ་ཞེ་པོ་རྒྱས་ཤིང་རྒྱས་པ་སྤུས་དག་པོ། དེ་ཡང་ད་ག་ཚོད་ང་ཚོ་ག་རེ་ཟེར་བོད་ཀྱི་ད་ནི་འདི་ཆོས་ལུགས་ཁག་དགེ་ལུགས་ད་བཀའ་བརྒྱུད་རྙིང་མ་དེ་ཚོ་གི་བླ་མ་དེ་ཚོ་གི་གསུང་མིན་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་དེ་ནས་པཎ་གྲུབ་17གྱི་གསུང་དང་། དེ་མ་གཏོགས་ད་གཞན་དག་གི་ང་རང་ཚོ་ཅིག་ཡིག་ཆ་ཁག་སོ་སོ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་དངོས་གནས་དྲང་གནས་དེ་ཡག་པོ་ཞིག་གཟིགས་པ་ཡིན་ན། ག་ས་བཀའ་འགྱུར་བསྟན་འགྱུར་པོ་ཏི་300ཙམ་གྱི་ནང་དོན་སྙིང་པོ་ཅིག་དངོས་གནས་དྲང་གནས་གཟིགས་ཐུབ་ཡ་ཅིག་ད་ལྡེ་མིག་འདྲ་བོ་ཅིག་ལྡེ་མིག་འདྲ་མ་སོང་སྐུ་མདུན་གྱི་དཔེ་དེ་མཆོད་བཤམས་ནང་འབྲི་ཡ་མིན་པ་ཅིག་སློབ་སྦྱོང་གི་ཆེད་དུ་གནང་དགོས་ཡ་ཅིག་སོང་ཙང་དེ་འདྲའི་གི་ཐོག་ལ་ད་དགོངས་གཞི་བླ་ན་མེད་པའི་ཐོག་ནས་དེ་འདྲ་ཅིག་གནང་པ་ཡིན་ཙང་ད་ལྟ་འདི་དེབ་གཉིས་དེ་འདོན་ཡ་དེ་ཞེ་པོ་ཅིག་ང་ཚོ་ཡིན་ན་དཔེ་མི་སྲིད་སྐལ་བ་བཟང་པོ་ཅིག་གཙོ་ཆེ་ཤོས་དངོས་གནས་དྲང་གནས་ཀྱི་རྩོམ་སྒྲིག་པ་དེ་ཚོ་ཞེ་པོ་ཅིག་སྐུ་ལས་བསྐྱོན་པ་དེ་གི་གྲུབ་འབྲས་ཡག་ཤོས་ཅིག་དེ་འདྲའི་ཐོག་ནས་ཡོང་པ་རེད། དེ་ནས་ད་ལོ་གཞུག་མ་ནས་ནང་པའི་གཞུང་དང་བཅས་པའི་ལྟ་གྲུབ་དེ། དེ་ནས་དེབ་གཉིས་དེ་ཐོན་ཡ་ཅིག་འདུག་ཟེར་བཞིན་ཐུགས་རྗེ་གནང་། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་པར་སྐྲུན་གནང་བའི་དཔེ་དེབ་འདི་སྐད་ཡིག་མང་པོ་ཞིག་གི་ནང་ཐོན་རྒྱུ་རེད་འདུག་པས། དེའི་ཁོངས་ནས་དབྱིན་ཇི་དང་ཧིན་དི། རྒྱ་ཡིག་གསུམ་ལོ་གཅིག་གི་ནང་ཚུད་ཐོན་འཆར་ཡོད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཞེས་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་སྒྲ་སྙན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་5པའི་ཚེས་14ནས་21བར་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་14། བོད་ཚེས་15། བོད་ཚེས་17། བོད་ཚེས་19དང་བོད་ཚེས་21ཡིན། གཞན་ཡང་བོད་ཚེས་19ལ་ཀླུ་ཐེབས་དང་བོད་ཚེས་14ལ་ཆུ་ཚགས་འཁེལ་གྱི་ཡོད། བོད་ཚེས་15ལ་ཡར་ངོའི་གསོ་སྦྱོང་གི་ཉིན་མོ་ཡིན། བདུན་ཕྲག་དེའི་ནང་གནམ་ལོ་ཕྱོགས་བཟང་ལྷོ་ནུབ་ཕྱོགས་སུ་འཁེལ་བས་ལས་དོན་གལ་ཆེ་ཁག་ཕྱོགས་དེ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། གཟའ་འཁོར་དེའི་ནང་བུམ་སྟོང་ནུབ་ཕྱོགས་སུ་འཁེལ་བས་དེ་ཕྱོགས་སུ་ཟིན་ནས་ལས་དོན་གལ་ཆེ་ཁག་འགོ་རྩོམ་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་སུ་སྣང་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། རྩིས་འབྲས་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་གནང་།